དགེ་བློ་བཟང་འདི་ཅི་རེད། ཨའོ། ཨོ་དེ་མ་ཎི་ཐལ་བྲིས་ཟེར་གི་རེད། མ་ཎི་ཐལ་བྲིས། ཨོ་འདི་ནང་ལ་འཁོར་ལོ་ཡོད་ལ་ཨེ་རེད། དེ་ནང་མ་ཎི་འཁོར་ལོ་10་ཙམ་ཡོད་རེད། ཨོ་འདི་འདྲ་བཟོ་བཀོད་བྱུང་ལ་ཨེ་རེད། དེ་འདྲ་བཟོ་འདི་འདྲ་བཀོད་ས་རེད། ད་རྒན་རྒོན་སྐད་འགྲོ་ད་ན་དུང་མགོན་ནང་འགྲོ། བལ་ཡང་འགྲོ་ད་ན་ད་ཆེ་དྲག་བཏང་བ་རེད། ད་ཆེ་ནང་འདུག་ད་གི་བཀོད་ས་རེད། མ་ཎི་ཐལ་བྲིས་ཟེར། ད་ཅོག་ཕར་ཅི་རེད་ནས་ག་དེ་ནང་ཅོག་རེད་མ་ཡི། དེ་རིང་འདི་ན་རྒན་རྒོན་གི་ཆེ་དྲག་བཏང་བ་རེད། ཅོག་ཐོན་ད་རུང་ད་ནང་ནས་འདི་འདྲ་ད་ན་ཡག་ག་འདི་འདྲ་བཀོད། མ་ཎི་ཐལ་བྲིས་ཟེར། འདི་རུ་མ་ཎི་ཡོད་མ་འདུག་རེད་བཀོད་ས་རེད། ཨོ་མ་ཎི་ཐལ་བྲིས། ཐལ་མོ་གི་བྲིས་རྒྱུ། ཐལ་མོ་གི་བྲིས་རྒྱུ་རེད། མ་ཎི་ཐལ་བྲིས་རེད། ཡ་ཡ་ཡ། ད་ལྟ་རྒན་ལགས་ཀྱིས་ཅི་ལས་ཤོག་ད་ར་འདི་ཕར་ལས་ན་ང་རང་གི་གདུང་རང་གི་བཀའ་གི་རེད། གདུང་རང་གི་བཀའ་འདི་འདྲ་ད་ཅི་འདི་འདྲ་ད་ཅི་ཕ་བཀའ་ད་ན་ད་རེ་འདི་འདྲ་ད་ཡ་མཚན་ཕ་ཤེས་དགོས་ལ་རེད། ཕ་ཤེས་དགོས་རེད། ཕ་ཤེས་ཡིག་ད་ན་ཕ་ཤེས་ཡིག་ད་ན་ད་རེ་ཕ་ཤེས་ཡིག་འདི་འདྲ་ད་ན་ ནང་ཚང་མ་དེ་ནང་ལ་ད་ཐང་དགོས་ར་རེད། ཐང་ཅི་ད་ད་རེ་ཆུ་ཚོད་2་དང་3་ཙམ་ཅིག་ཉོ་ནོ་ག་གི་རེད། ཉི་མ་ནང་ལ་སྐོམ་ཆུ། ཉི་མ་ནང་ག་དང་ཉི་མ་བ་ནུ་ར་ཐང་ཅིག་དེ་རིང་ཟེར་ན་ཁ་ནུ་ར་ཐང་རེད་ཟེར་ན་ཁ་ཤིང་ལ་ནི་ཕ་འཇུ་འཇུ་རོ་མ་རེད། ཨོ་རེད། དེ་རིང་ཁ་ཤིང་མདོག་ཁ་ཡག་པོ་རེད་དེ་རེད། མདོག་ཁ་ཡག་པོ། ཨོ་ཡ་ཡ་ཡ། དེ་རིང་ད་ནོ་ཁ་ཅོག་ཐང་ནི་ཁ་དེ་རིང་ཅོ་ཅུ་ཁ་པོ་ཉ་ལ་བུ་རུ་རུ་མ་རེད། ཨོ་མི་ནུས་ལ་ཨ་རེད། གཟུགས་པོ་ལ་མི་ནུས་ལ། ཉ་ལ་གཟུགས་པོ་ལ་བུ་རུ་ཡོད་མ་རེད། ཨོ་རེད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 ། དེ་ན་འདི་རྒྱུ་ཆ་དེ་ཅི་རེད། རྒྱུ་ཆ་ཆ་ད་འདི་ཤིང་ལ་ཁྲ་ཟེར་གི་རེད། ལ་ཁྲ་ཟེར་གི། མ་གཞི་ང་ཚོ་གི་དེ་ད་ཤིང་ཕོ་ཡིན་ན་འདྲ། དེ་ནི་པར་དེ་ཚོ་གི་རྒྱུ་ཆ་དེ་ལ་ཁྲ་ཆུང་ཆུང་ཨོ་རེད་དང་ཤིང་གཞན་པ་གི་ལས་ཆོག་རེད། ཤིང་མ་ཤིང་སྣ་ཁ་གསུམ་ཡོད་རེད། སྣ་ཁ་གསུམ། གང་དེ་གང་དེ་རེད། ད་འདིར་ལ་ཁྲ་རེད། ལ་ཁྲ་གཅིག་རེད། དེ་བཞིན་ཤིང་པད་མ་ཟེར་གཅིག་ཡོད་རེད། ཤིང་པད་མ། དེ་བཞིན་ཤིང་སྟག་མ་ཟེར་གཅིག་ཡོད་རེད། སྟག་མ། གང་དེ་ཡག་ཆེ་རེད། ད་ཡག་ཆེ་བ་དེ་ལ་ཁྲ་རེད། ལ་ཁྲ། དེ་ནི་སྡུག་ཆེ་ཡང་དེ་ག་དེ་རེད། སྡུག་ཆེ་བ་དེ་དེ་ཤིང་སྟག་མ་རེད། སྟག་མ། ཤིང་སྟག་མ་དེ་ཁོ་ཤིང་སྟག་མ་དེ་ཁོ་ཤིང་སྙིང་པོ་ཡོད་རེད། ཤིང་སྙིང་པོ་ཨེ་ཡོད། ཁོ་ཤིང་ས་ཀོང་ཡོད་མ་རེད། གས་ཚར་ལ་ཨེ་རེད། གས་ཚར་རེད། ཁོ་དེ་ཅི་ལས་ཅི་ཕོ་དུམ་ཕོ་ད་ང་རེད། ཁོ་པ་གས་ཚར་རེད། ཤིང་ལ་ཁྲ་དེ་ཁོ་ཤིང་ས་ཀ་ཡོད་རེད། ཤིང་སྲ་མོ་ཡོད་རེད། ཤིང་སྲ་མོ་ཡོད་རེད་དེ། དེ་ནི་ཁ་མདོག་གི་ཐོག་ནས། མདོག་འདྲ་དེ་ཚོ་ལ། མདོག་འདྲ་འདྲ་དེ་ནི་ཁོ་ཤིང་ལ་ཁྲ་དེ་ཁོ་མདོག་འདྲ་འདྲ་དེ། བཟུང་མ་བཟུང་ན་གཞི་རི་མོ་རེད། དེ་རེད་དེ་ན་ཁ་ཤིང་དམར་ཁོང་རེད་དེ། ཤིང་དམར་དམར་རེད། ཡ་ཡ་ཡ། ང་ཚོ་གི་ལ་ཁྲ་གི་དེ། ལ་ཁྲ་གི་དེ་ཏོ་པ་རེད། ཞུ་ལུང་དུ་ཁ་ཁར་དམར་དམར་རེད། ཨོ་ཞུ་རིག་མདོག་ཁ་ཨེ། ཞུ་རིག་མདོག་ཁ་རེད། ཨོ་རེད་རེད། ཁ་ཤིང་པད་མ་དེ་ཤིང་ནག་ནག་ཡོད་རེད། ནག་ནག་རེད་འགྲོ། ཁ་ནག་ལྷང་ཡོད་རེད། ཡུན་རིང་པོ་རེད་དེ་ནག་ནག་རེད་འགྲོ། ཁ་ནག་ཐུག་ཐུག་རེད། ནག་ནག་ཡོད་རེད། ཤིང་ནག་པོ་རེད། དེ་ན་ད་སྡེ་ས་ས་ཆ་ལ་ང་ཚོ་གི་ཤིང་བརྐོས་ལག་རྩལ་དེ་གྲོ་མོ་དར་ཟེར་དེ་ལ་རྒྱུ་མཚན་འདྲ་ཅི་ཡོད་ལ་རེད། ཐ་མ་ང་ཚོ་སྡེ་ས་གྲོང་པ་ལ་ན་ཉིན་ཚང་མི་མང་གྲོང་པ་འདི་གོང་དྲན་ད་ཉིན་ཚང་16་དུ་འདུག་རེད། ཉིན་ཚང་16་དུ་ཉིན་ཚང་ཚང་མ་ཅིག་གི་ལེན་འདུག་རེད་ཤིང་། ཨོ་གྲོང་པ་ཡོངས་ཀྱི་ང་ཚོ་ཤིང་བརྐོས་ལག་རྩལ་ཤེས་ལ་རེད། ཚང་མ་རེད། ཡ་ཡ་ཡ་ཡ། དེ་ནས་ད་རུང་གཞན་པ་དཔེར་ན་རྒྱུ་ཆ་སྡེ་ས་ལ་མང་པོ་ཡོད་རེད། སྡེ་ས་ལ་མང་པོ་ཡོད་རེད། ད་ཤིང་ལ་མང་པོ་ཡོད་རེད། རེད། ང་ཚོ་གྲོང་པ་ལ་འདི་ཁ་ཤིང་ལ་ནི་ཁ་ཚ་ཀ་ཅིག་གི་རྒྱུ་མཚན་ཡོད་རེད། ཁོ་ཤིང་མ་བཙུགས་ཅིག་གི་རྒྱུ་མཚན་ཡོད་རེད། ཁོ་ཤིང་ལ་ནི་ཕ་རྐང་ཅིག་གི་རྒྱུ་མཚན་ཡོད་རེད། ད་ང་ཚོ་གྲོང་པ་གི་མི་ཚེ་དེ་མེད་ཀྱི་ཧ་གོ་ནི་མེད་ཡ། ད་ང་མ་འདྲ་ཅིག་ཅིག་ཧ་མི་གོ་དེ་དེ་འདྲ་ཅིག་རེད། ད་ལྟ་ལ་ཡང་དེ་ཚོ་གསུམ་གི་ལས་ཤོར་ར་རེད། ད་ལྟ་ལ་ང་ཅག་ཉིན་ཚང་གསུམ་གི་ལས་ཤོར་རེད། འོ་རེད་འོ་རེད། ད་རྒན་ལགས་ཡིན་ན་ང་ཚོ་གདན་ས་ཤིང་བརྐོས་ལག་རྩལ་གི་ཞིང་ཆེན་རིམ་པ་གི་རྒྱུན་འཛིན་པ་རེད་ལེ། རེད། ཁྱེད་རང་གིས་འདི་ཤིང་བརྐོས་ལག་རྩལ་དེ་ཅི་འདྲ་ཚོ་ཤེས་བྱུང་། ང་ཚོ་གི་ཤིང་བརྐོས་ལག་རྩལ་ནི་དེ་ངེད་ཀྱི་ཕོ་ག་ལྷོད་ཀྱི་རེད་ངས། ཨ་ཕ་གི། ཨ་ཕ་གི་རེད། ཡ། དེ་ཨ་ནེ་གི་ཚེ་ལས་ཚེ་ལས་ལ་ནི། ཨ་ནེ་ཡང་ཤིང་བརྐོས་ཤེས་ལ་ཨ་ནེ་ལས་ཤིང་བརྐོས་ཤེས་ཤེས་ལ། ཨོ་དེ་ཡིན་དུས་ཁྱོད་ང་ཚོ་གི་ཤིང་བརྐོས་ལག་རྩལ་གི་རྒྱུན་འཛིན་པ་མི་རབས་ག་ཚད་རེད་ཚར། ད་རྒྱུན་འཛིན་པ་ང་ཚོའི་སྟེང་ལ་རྒྱུན་འཛིན་ལྔ་པ་རེད། རྒྱུ་ར་ད་རྒྱུན་འཛིན་པ་རབས་ལྔ་པ་ཡིན་ཟེར། རྒྱུན་འཛིན་པ་རབས་ལྔ་པ་ཡིན། ཨོ་རེད་རེད་རེད། དེ་ན་ད་ཁྱོད་རང་ཨ་ཕ་གི་ཡོད་མིན་ན་ཨ་ནེ་གི་ལས་རྒྱུ་གི་ཤིང་ཕོ་འདྲ་འདི་ན་ཡོད་རེད། ད་འདི་འདྲ་འདྲ་ཅིག་ཨ་ནེ་གི་ལོན་ཚར་བ་རེད་ནས། འདི་ཨེ་ཡིན། ཨོ་ཡ་ཡ་ཡ། ད་འདི་ཤིང་ལ་ཁྲ་རེད་ནས་ཨ་ནེ་གི་ལོན་ཚར་ནི་རེད་འདི་རེད། ཨོ། ད་མི་རབས་གསུམ་ཅིག་རེད་ཚར་ར་འདི། ད་མི་རབས་གསུམ་རེད་ཚར་ར་འདི། ཨོ་ཡ་ཡ་དེ་ཡ། ལོ་ག་ཚོད་རེད་ད་ང་ཅིག་ཧ་མི་གོ་འདུག་ད། ཨོ་རེད། ནང་ག་ཚོད་ག་ཚོད་བཀོད་ཟིན་ཡིན་ར། ཡུན་རིང་པོ་རེད་ཚར་ན་ད་རུང་མདོག་དེ་ཚོ་ཡག་མོ་རེད། འདི་འདི་ལ་ཁྲ་རེད་ད་མདོག་ཡག་པ་འདི་འདི་རེད། ཨོ་ཡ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 ། གཉིས་བྱུང་གི་ལེ། གཉིས་བྱུང་གི་རེད། ཨོ་རེད་རེད་རེད། དེ་ནི་ཨ་ཕ་གི་ལས་རྒྱུ་ཡོད་ཨ་རེད། ཨ་ཕ་གི་ལས་རྒྱུ་འདི་ན་ཨ་ཕ་གི་ལས་རྒྱུ་རེད། འདི་ཨེ་ཡིན། ཨོ་འདི་ཡང་ལ་ཁྲ་རེད་དོ། འདི་ཡང་ལ་ཁྲ་རེད། ཨོ་གཉིས་བྱུང་རྒྱུ། གཉིས་བྱུང་རྒྱུ། འདི་ཡང་ཨ་ནེ་དང་བསྡུར་འོང་ན་ཁོ་རང་ལ་བཟོ་ལྟ་དེ་ཏོག་ཙམ་མ་འདྲ་འདྲ་རེད། དེ་ལ་ཡང་རྒྱུ་མཚན་འདྲ་ཅིག་ཡོད་ལ། འདི་ལ་རྒྱུ་མཚན་ཅིག་ནི་ངེད་ཀྱི་ཨ་ཕ་སྔ་མ་ངེད་ཀྱི་ཨ་ནེ་དེ་ལྷ་ས་ཅིག་ན་འདྲ་ཅིག་ན་ལྗོངས་རིང་མོ་ཅིག་འགྲོ་མྱོང་མ་རེད་ད། ཨོ། ནི་ངེད་ཀྱི་ཨ་ཕ་དེ་ལྷ་ས་ཅིག་འགྲོ་ད་ཁོས་དཔེ་ཡག་པོ་ཅིག་མཐོང་སོང་ཟེར་ད་མ་ལ་ང་ཚོ་འདི་མ་འོང་རེད་ད་ན། དཔེ་ཅིག་བཀོད་ད་ག་ས་རེད། ལྷ་ས་ལ་དཔེ་ལྟ་ནས། ལྷ་ས་ལ་བཟོ་ལྟ་དེ། བཟོ་ལྟ། ནས་ད་རིན་འགྲོ་རེ་ཉག་གི་འདི་འདྲ་འདྲ་ནང་ན་ཇ་འཐུང་ས་མ་ཡིན་ཅེས་ཁ་ཐིག་བརྡབ་དགོས་ཅེས། འདི་འདྲ་འདྲ་ཅིག་དགོས་ཅེས་དཔེ་ཅིག་ཨོ་རེད། འདི་ཇ་འཐུང་ས་མི་སྲིད། ཁ་ཐིག་བརྡབ་བདེ་ལ་མ་རེད། བརྡབ་ས་ཡོད་མ་རེད། ཨོ་འདི་ཁ་ཐིག་བརྡབ་བདེ་མོ་ཡོད་བསམ་ག་ཁ་ཐིག་བརྡབ་བདེ་མོ་ཡོད་ས། ཡ་ཡ་ཡ། ཁྱེད་རང་གི་ལས་ཟི་ཨེ་ཡོད། ད་འདི་ང་གི་ལས་ཟི་ཡོད། འདི་ཨེ་ཡོད། འདི་ང་ཚོ་རྒྱུ་ཆ་ཅི་རེད། འདི་ང་ཚོ་གི་བོད་གི་ཟེར་ན་ད་ཤིང་ལ་ཁྲ་རྫ་རེད། རྫ་ཨེ་ཡོད། རྫ། ཨོ་རྫ་ཨེ་ཡོད། ད་ཤིང་ནང་ཡོད་ན་ད་ཡག་གོང་ཡག་ཤོས་དོན་འདི་རེད། ཡག་ཤོས་དེ་ཨེ་རེད། དེ་ནས་ད་དཔེར་ན་ང་ཚོ་གི་ཤིང་བརྐོ་གི་ལག་རྩལ་ཡིན་ན་བཟོ་ལྟ་ཡིན་ན་ད་ཁྱོད་རང་ར་ས་བཙལ་ཚར་དུས་ང་ཚོ་གི་མི་རབས་ལྔ་པ་རེད་ཚར་རེད་ལ། ཁྱེད་རང་གི་དཔེར་ན་ལག་རྩལ་གི་ཕྱོགས་ཡིན་ན་འདྲ་བཟོ་ལྟ་ཡིན་ན་དེ་ཚོ་ལ་འགྱུར་བ་འདྲ་འགྲོ་ཡོད་རེད། འགྱུར་བ་འདི་ད་ཐོག་མ་ཅི་ཅི་པ་ཟིག་རེད་བསམ་མོ། འགྱུར་བ་ཆེན་མོ་གཏོང་ཡོད་མ་རེད་ཨ་རེད། འགྱུར་བ་ཆེན་མོ་ཅི་ཅི་མེད། གནའ་སྔ་མ་གི་དེ་ཇི་མ་ཇི་བཞིན་ཨ་རེད། སྔ་མ་གི་དེ་མིན་ད་དེ་གསར་པ་ཅི་ཅི་བཟོ་ཉན་མི་འདུག་ཡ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 ། ད་རྒན་ལགས་ཁྱེད་རང་ང་ཚོ་ཞིང་ཆེན་རིམ་པ་གི་རྒྱུན་འཛིན་པ་རེད། དེ་ནས་མ་ཚད་ད་འདི་འདྲ་གི་ང་ཚོ་གི་ཤིང་བརྐོ་ཤིང་བརྐོ་ལག་རྩལ་མང་པོ་ཅིག་ལེན་འདུག་ལ། དེ་ནས་ཁྱོད་རང་གི་ད་སློབ་མ་འདྲ་དེ་འདྲ་ཁྲིད་རྒྱུ་ཨེ་ཡོད། ང་ཚོ་གི་སློབ་མ་ང་སློབ་མ་གསུམ་ཡོད་གསུམ། གསུམ་ཡོད་ཡོད། ཨོ་ཚང་མ་ཁྱོད་ས་ལས་ཀ་ལས་ཤེས་ཡོད་དོ། ད་སློབ་མ་གི་ང་ལ་ཤེས་མི་འདུག་ང་ལ་ཕར་ཧྲུའུ་ཧྲུའུ་ཅིག་བཀོད་ཤེས་ད་ནི་ཕར་བུད་ད་འགྲོ་ཚི་རེད། གཅིག་ནི་ང་ལ་འདུག་རེད་ནི། གཅིག་འདི་ན་ཡོད་རེད། ཨོ་གཉིས་དེ་རང་རང་སོ་སོ་གི་རང་རང་སོ་སོ་གི་བཀོད་དེ་རེད། ག་ཚོད་དེ་ཡིན་གཏན་ཁ་ལེན་འགྲོ་རེད། ཨོ་ཡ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 ། ང་རང་གི་གཏན་ཁ་ལེན་དགོས་ར། རེད་རེད་རེད། ཨོ་ཁོ་གཉིས་རང་རང་གི་བཀོད་ཤེས་རེད་ཨ་རེད། རང་རང་གི་བཀོད་ཤེས་རེད་དེ་ནི་ཤིང་ནང་གཏན་ཁ་ལེན་འགྲོ་རེད། ཨོ་རེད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 ། ལགས་སོ་ལགས་སོ། ལགས་སོ། འདི་ཚ་བཀོད་དུ་ཀི་ཙི་ཁུ་རུ་གི་ནི་རེད་ད་ཡ་གི། རེད་ད། ནི་རེད་རེད་འདི་ནི་རེད་ད་ཅན་ད་ནི་རེད་ད་ནི་པ་དེ་རེད། འདི་ཟིག་ཅེ་གི་ད། ཨ་ནོ་ཡི་གོ་རེ་རོ་ནི་རེད་ད་ནི།